བོད་མི་གཞོན་སྐྱེས་ཚོ་གིས་ཕྱག་ལས་གནང་པ་ཡིན་ན། ཕྱག་ལས་ཡག་པོ་གནང་པ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་བྱེད་མཁན་100%ཡོད་རེད་ཟེར་བ། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ག་བ་ལ་ཡིན་ནའི་ད་ང་ཚོའི་བོད་པའི་གི་འགྲོ་མ་ཐུབ་པ་ཡོད་མ་རེད་ཟེར་བྱས་ཨ་ནི་ཞུ་འདོད་བྱུང་སོང་། དང་པོ་ཡང་སྙིང་རྗེ་པོ་གཅིག་ངས་ག་རེ་ཚོར་སོང་ན། ཁྱེད་རང་གི་མི་ཚེ་ཁེར་གྱི་འབྲེལ་བ་རེད་བ། ངའི་མི་ཚེ་དེ་ཆུ་གི་རྦ་རླབས་ཀྱི་ག་འདྲས་འགྲོ་བ་ནང་བཞིན་འགྲོ་ཐུབ་ཀྱི་རེད་ཟེར། དེ་ཟེར་དུས་ག་ནས་འཁྲུངས་ས་སྐྱོན་ཡོད་ས་མ་རེད་ད་རེད་པས། ལགས་ལགས། ང་སིང་གལ་ཡིན་ལགས། ད་འདི་བཙན་བྱོལ་གྱི་མི་འབོར་ཉུང་དུ་འགྲོ་བ་དེ་འདྲའི་ག་འདྲས་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་ཤར་ཁང་པ་སངས་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། ད་དེ་རིང་ང་ཚོ་ཤར་ཁང་མེ་ལོང་ནང་ལོགས་ལ་དམིགས་བསལ་གྱི་སྐུ་མགྲོན་གལ་ཆེན་པོ་ཅིག་འདུག་སེ་ཡོད། ཨ་ནི་ང་ཚོས་ད་བཙན་བྱོལ་གྱི་ནང་ལོགས་ལ་ཕི་ལིམ་མེ་ཀིང་ད་ང་ཚོ་ལྟད་མོ་བཟོ་མཁན་བསྟན་འཛིན་ཚེ་བརྟན་མཆོག་ལེགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཤར་ཁང་མེ་ལོང་ལ་ད་རེས་དྲི་བ་དྲིས་ལན་བྱེད་ག་སྐད་བཏང་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ད་བསྟན་འཛིན་མཆོག་ལེགས་ཁོང་ཆ་བཞག་པ་ཡིན་ན། ད་རིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ད་བོད་ཀྱི་བདུན་ཕྲག་ཞེས་ནས་ཊི་བེཊ་ཝིག་ཞེས་ནས་ང་ཚོ་ལས་རིམ་གལ་ཆེན་པོ་ཞིག་ཡོད་རེད། དེའི་ཐོག་ནས་ད་ང་ཚོ་དེ་BA ཌི་པཱར་ཊི་མེན་ཊི་གི་གཞུང་རིག་སྡེ་ཚན་གྱི་ཐོག་ནས་གདན་འདྲེན་ཞུས་ནས། ད་ཁ་སང་ང་ཚོ་State for Stateless དེ་གཅིག་གི་གཟིགས་པ་རེད། ཨ་ནི་ད་རིང་ང་ཚོ་གི་ཕ་ས་བུ་ཐུག་རེད་བ་ལ། ལགས། དེ་འདུག་སེ་མ་ད་འགྲེལ་བཤད་སྐྱོན་ཡ་དང་བྱ་སྟངས་འདུག་སེ་གནང་གི་ཡོད་རེད། འདུག་སེ་གཅིག་རེད། ཨ་ནི་བསྟན་འཛིན་ཚེ་བརྟན་ལགས་ཆ་བཞག་པ་ན་སྤྱིར་བཏང་ཨ་རི་ལ་བཞུགས་མཁན་བྱས། ཨ་ནི་རྡ་རམ་ས་ལ་འདུག་སེ་ཕེབས། ཨ་ནི་ཁོ་རང་གི་སྒྱུ་རྩལ་གྱི་ཐོག་ནས་སི་ཨོལ་གྱི་ད་ལྟ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ང་ཚོ་སྒྱུ་རྩལ་གྱི་ལྟད་མོ་དེའི་ཐོག་ལ་ཡ་དམིགས་བསལ་གྱི་སི་ཀོ་ལར་ཤིབ་རག་ནས་འདུག་སེ་ཕེབས་ནས། ད་གང་ལྟར་ཕ་གི་ལ་ཅིག་ལྟད་མོ་བཟོ་སྟངས་སྐོར་ལ་སློབ་སྦྱོང་ཆ་ཚང་གནང་རྒྱུ་ཅིག་རེད། ཨ་ནི་མདང་དགོང་བཀའ་མོལ་གནང་བའི་སྐབས་ལ་གལ་ཆེན་པོ་གཅིག་གི་ག་རེ་གསུངས་སོང་ལབ་པ་ཡིན་ན། ད་གཅིག་གི་ད་ལྟ་ཀོ་རི་ཡ་དེ་འདུག་སེ་བལྟས་པ་ཡིན་ན་ཕྱི་ལོགས་ཀྱི་ལྟ་སྟངས་དང་ནང་ལོགས་ཀྱི་ལྟ་སྟངས་ལ་ཏོག་ཙམ་ཞིག་ཁྱད་པར་འདྲ་ཞིག་ཡོད་རེད། ཡིན་པས་ནས་ནང་ལ་བསྡད་མཁན་ཁོ་རྒྱུན་རིང་པོ་ད་ཁྱེད་རང་འདྲ་ཆེན་ལོ་མང་པོ་ཞིག་ཕར་བཞུགས་པ་རེད། ཨ་ནི་ཁོ་རང་ཚོ་ཅིག་ཡང་ཅིག་ནང་ལོགས་ལ་གལ་ཆེན་པོ་བརྩི་བསྡད་མཁན་འདྲ་ཞིག་ཀོ་རི་ཡ་ཁོ་རང་གི་ཞེན་ཁོག་ཟེར་བ་རེད། མི་རིགས་སོ་སོ་གི་འགྲོ་སྟངས་ཅིག་རེད་བ། འོ་དེ་འདྲའི་གི་ཆ་ནས་དེའི་གི་བསམ་བློ་ཞིག་འཁྱེར་ནས་ཨ་ནི་རྡ་རམ་ས་ལ་ད་སྒྲུང་ཟེར་ཡ་ཚོགས་པ་གལ་ཆེན་པོ་ཅིག་བཙུགས་བསྡད་རེད་བ། འོ་འདི་དང་འབྲེལ་བའི་ཐོག་ནས་ཅིག་གསུངས་ས་འདི་སྐོར་ལ་འགྲེལ་བཤད་ཅིག་གནང་རོགས་གནང་། ཐོག་མ་དེ། ལགས་འོང་། ཨ་ནི་ཁ་སང་ཡ་དྲི་བ་དྲིས་ལན་སྐབས་དུས་ཙམ་པ་ལ་ཁ་ཤས་ཅིག་གིས་ད་ལྟ་ཀོ་རི་ཡ་གི་ཉམས་མྱོང་ཐོག་ལ་བཀའ་འདྲི་གནང་སོང་ར། ཨ་ནི་ངེད་ཀྱི་ཞུ་ཡ་གཙོ་བོ་གཅིག་འདི་ད་ད་ལྟ་བར་དུ་ཀོ་རི་ཡ་གློག་བརྙན་ད་ག་ནང་བཞིན་ཀོ་རི་ཡ་གི་ག་ལབ་རེད། གཞས་སྣ་བག་ཆགས་དེ་ཚོ་གང་ཚང་ད་ཅིག་ཕྱི་རྒྱལ་གྱི་ད་ལུང་པ་ཚ་དེ་ད་དེང་སང་རྒྱལ་སྤྱི་ཚང་མ་ལ་ཡ་སྐད་གྲགས་ཡོད་རེད་བ། འདི་དེ་ངེད་ཀྱི་ད་ཞུ་ཡ་གཙོ་བོ་དེ་ད་ག་ཞིག་ག་ལབ་རེད། ལག་ད་ཀོ་ཨིན་སི་ཌེན་ཊི་ད་ག་ལབ་རེད། སྤུས་ཚད་གཅིག་པོ་ལ་ལྟ་ནས་སྐད་གྲགས་ཆགས་རྒྱུ་མ་རེད་ཟེར་བ། འདི་སྤྱི་ཚོགས་གང་ཟག་གི་སོ་སོའི་ལུང་པ་ལ་ཞེན་ཁོག་རེད་བ། ཨ་ནི་གཞུང་ནས་བྱས་ནས་མི་སྒེར་གྱི་དཀའ་ལས་བརྒྱབ་ནས་ཨ་ནི་ཕྱི་ལོགས་ལ་ཅིག་བཀྲམ་ཐུབ་ཡ་དང་། ཨ་ནི་ད་ག་ལབ་རེད། རྒྱལ་སྤྱིའི་ནང་ལོགས་ལ་ཅིག་མིང་བཟོ་ཐུབ་ཡ་ཅིག་འདུག་སེ་བྱུང་བ་རེད་ཟེར་བྱས་ངས་འདུག་སེ་ཞུ་རྒྱུ་བྱུང་རེད་བ། ཨ་ནི་ད་དེ་ནས་རྒན་ལགས་གསུང་ཡ་ཅིག་འདི་ད་སྒྲུང་། ད་སྒྲུང་གློག་བརྙན་གློག་བརྙན་བཟོ་སྐྲུན་ཁང་ཅིག་ང་ཚོ་ད་ལྟ་རྡ་རམ་ས་ལ་ལ་བཙུགས་ཡོད་རེད། ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གཞོན་སྐྱེས་ཚོ་ལ་ཡ་གློག་བརྙན་དང་གློག་བརྙན་གྱི་འབྲེལ་བ་ཡོད་པའི་སྒྲུང་བཤད་ཡག་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ད་དེ་ལ་རྒྱབ་སྐྱོར་དང་མཐུན་རྐྱེན་བསྐྲུན་ཡག་གི་ཨ་ནི་ང་ཚོ་འདུག་ཚོགས་པ་ཅིག་རེད། ཨ་ནི་ང་ཚོ་ད་ཚོགས་པ་དེ་བཙུགས་ནས་ད་ལྟ་བར་དུ་ལས་འགུལ་མང་པོ་ཅིག་བྱས་ཡོད་རེད། དེ་ལས་ད་ལས་འགུལ་ཆེ་ཤོས་གཅིག་དེ་ད་ལྟ་གློག་བརྙན་གསར་པ་State of Statelessness ཨ་ནི་བོད་སྐད་ནང་ཞུས་པ་ཡིན་ན་ས་མཐའི་ལས་དབང་། འདི་དེ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་འགྲེམས་སྟོན་ཞུས་དང་ཞུ་བཞིན་པ་རེད། ཨ་ནི་ཁ་སང་ཨ་ནི་རྒན་ལགས་དང་རྣམ་པ་ཚོ་དེ་གཟིགས་ཡ་བྱུང་བ་རེད། ལགས་སོ། དེ་ནས་ད་སྒྲུང་འདི་ཀོ་བིད་ཀྱི་རྗེས་ལ་རེད་བ། ཀོ་བིད་རྗེས་ལ་རེད། ང་ཚོ་དྲ་ཐོག་ནས་མང་པོ་ཞིག་ལྟ་ཡ་བྱུང་སོང་། དེ་གཞོན་སྐྱེས་ཚོ་རེད། མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ད་དང་པོ་ཀྱང་དམིགས་བསལ་གཅིག་ག་རེ་གསུངས་སོང་། སྒྲུང་གི་ནང་ལོགས་ལ་དཔེར་ན་ང་ཚོ་གཞས་པ་དེ་ཚོ་ནས་འགོ་ཚུགས་པ་ཡིན། ཨ་ནི་གཞས་པ་ཡང་ད་དེང་སང་ང་ཚོ་ག་རེ་ཞུ་དགོས་རེད། ཊེ་རེག་དེ་བེད་སྤྱོད་ཞེ་པོ་བྱེད་དགོས་རེད་བ། དེ་མེད་པ་བྱས་གཞས་པ་ཨ་ནི་བག་ཆགས་ད་རོལ་དབྱངས་བཏང་ཐུབ་མཁན། གཞས་ཁ་ནས་བཏང་ཐུབ་མཁན། ཨ་ནི་དེ་འདྲའི་ཅིག་བྱས་ནས་ད་གལ་ཆེ་ཤོས་ཨིན་ཊེ་རེ་སི་ཊིང་ཚ་ཤོས་འདྲ་བོ་དེ་མཐའ་མའི་གི་སྒྲ་འཇུག་རི་ཀོར་ཌིང་བྱེད་དུས་ག་ནས་མང་ཚོགས་སྐད་བཏང་གི་ཡོད་ཟེར་བ། འདི་ཡང་སྙིང་རྗེ་པོ་ཞུས། དེ་སྐབས་ལ་མི་མང་ལོས་འཛོམས་སོང་། གཅིག་མི་མང་ཚོས་དགའ་མོས་ག་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ལ་དམིགས་བསལ་གྱི་ག་རེ་ཟེར་བ་ད་ཨེག་སི་པི་རི་ཡན་སི་ཉམས་མྱོང་ག་འདྲ་བྱུང་ཡོད་ན། ལགས་འོང་། ཨ་ནི་ང་ཚོ་སྒྲུང་དང་པོ་བཙུགས་པའི་སྒང་ལ་ད་ང་ཚོའི་གི་ད་ག་ལབ་དགོས་རེད། མི་མང་དང་མི་དཀྱུས་མ་བར་དུ་ལ་ད་ང་ཚོ་ད་སྒྱུ་རྩལ་བ་དང་མི་དཀྱུས་མའི་བར་དུ་ལ་འབྲེལ་བ་བཟོ་ཡ་གི་ལམ་ཁ་ཅིག་ ལས་སླ་ཤོས་ལབ་དགོས་རེད། ལམ་ཁ་ཤུགས་ཆེ་ཤོས་གཅིག་དེ་ཨ་ནི་རོལ་དབྱངས་འདུག་མཐོང་སོང་ར་བ། འདི་བྱེད་དུས་ཙམ་པ་ད་ང་ཚོའི་ལས་འགུལ་སྤེལ་ཡ་གཅིག་དེ་ད་ལྟ་Live from Dharamsala ལབ་ནས་ང་ཚོ་YouTube་ནང་ལོགས་ལ་series་ཞིག་ཡོད་རེད། འདི་ང་ཚོ་རི་ཀོར་ཌིང་བྱེད་དུས་གཞས་བཏང་མཁན་སུ་སྐད་བཏང་པ་ཡིན་ནའི་ཁོང་ཚོ་གང་ཟག་ལ་ད་ཆ་རྐྱེན་གཅིག་དེ་ག་རེ་རེད་ལབ་ན། ཁོ་རང་ཚོ་སོ་སོ་བ་ཇ་བཏང་ཤེས་པ། ཨ་ནི་ལའིབ་བ་ཇ་བཏང་དགོས་ཡ་གི་ཨ་ནི་ཆ་རྐྱེན་ཅིག་ཡོད་རེད་ར་བ། ཨ་ནི་ད་ལྟ་བར་དུ་ང་ཚོ་གདན་འདྲེན་ཞུ་རྒྱུ་ཚང་མ་ཨ་ནི་སོ་སོ་རང་གི་བ་ཇ་བཏང་། ཨ་ནི་ད་ག་ནང་བཞིན་ད་བ་ཇ་བཏང་བའི་ང་ཚོ་རི་ཀོར་ཌིང་བྱེད་པའི་གི་དུས་ཚོད་དེ་ལ་ཡ་ཨ་ནི་རྡ་རམ་ས་ལ་ཁུལ་ལ་ཡོད་པའི་བོད་མི་ཨ་ནི་སྒྱུ་རྩལ་དང་སྒྱུ་རྩལ་ལ་ཁ་ལ་དོ་སྣང་ཡོད་མཁན་སུ་ཡིན་པས་ནས་ང་ཚོས་ད་རི་ཀོར་ཌིང་བྱེད་དུས་ཙམ་པ་ལ་ང་ཚོ་སྐད་བཏང་། རི་ཀོར་ཌིང་བྱེད་དུས་ཙམ་པ་ལའིབ་ལྟ་ཡ་ཡོད་པ་བྱས། ད་ག་ནང་བཞིན་ད་རི་ཀོར་ཌིང་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཁ་ལག་མཉམ་དུ་ཟ་ཡ། ཌྲིང་སི་མཉམ་དུ་བཏུང་ཡ། ད་ག་ནང་བཞིན་གྲོས་བསྡུར་བྱས་རྗེས། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ད་ལས་འགུལ་གསར་པ་བྱེད་ཡ་དང་། ཨ་ནི་ཕར་ཚུར་ཁ་ལག་རེད། ད་ཨིན་ཇི་ནང་ཞུས་པ་ཡིན་ན་ཀོ་ལེ་བོ་རེཊ་བྱས་བྱས་ར། མཉམ་ཞུགས་བྱས་ནས་ལས་འགུལ་བྱེད་ཡ་གི་ད་ཆ་རྐྱེན་བསྐྲུན་ཡ་གི་ང་ཚོ་ལས་འགུལ་ཅིག་རེད་ལགས། ལགས་སེ། ད་ད་ལྟ་འདི་གཅིག་གསུངས་སོང་། མཉམ་འབྲེལ་བྱེད་ཡ་ཟེར་ཡ་དེ་ད་ང་ཚོ་གཅིག་གི་ལྟད་མོ་གཅིག་ཚར་བ་ཡིན་ན་རེད། ཨ་ནི་གཅིག་ག་འདྲས་བྱུང་བ་ནས་འདི་བྱས་ལ་ཚང་མ་འཛོམས་ནས་དེ་བར་དུ་ལ་འབྲེལ་བ་ཡག་ཤོས་ཅིག་ཡོང་གི་རེད་པ། ཨ་ནི་མདང་དགོང་དམིགས་བསལ་གཅིག་ཁྱེད་རང་ག་རེ་གསུངས། སློབ་གྲྭ་ཁག་ལ་ཡ་འདུག་སེ་ཕེབས་ཀྱི་ཡོད། སྐོར་སྐྱོད་བྱེད་ཀྱི་ཡོད། ཨ་ནི་སློབ་གྲྭ་ཁག་ལ་གཅིག་ཕྲུ་གུ་ཉམ་ཆུང་རྒྱབ་ལོགས་ལ་བཞུགས་དུས་བེག་བེན་ཆར་ཟེར་གྱི་རེད་པ། དེ་གའི་གྲངས་མང་པོ་ཅིག་ལ་གསོ་སྐྱོང་བྱས་ནས་ཁོ་ཚོས་སོ་སོ་གི་མི་ཚེ་གི་སྒྲུང་བཤད་ཐུབ་མཁན་དེ་འདྲ་ཅིག་ཆགས་ཡོད་གསུངས་ས། དེ་སྲིད་དུ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་སྒྲུང་འདྲ་མིན་སྣ་ཚོགས་ཡོད་རེད་པ། ཡིན་ནའི་སྒྲུང་བཤད་ཡས་ཀྱི་སྤོབས་པ་དེ་ཡོད་མ་རེད་པ། དེ་སྲིད་དུ་རྣམ་པ་ཚོས་ད་ལྟ་བར་དུ་སྒྲུང་དེ་འདྲའི་གི་ཅིག་བཤད་མཁན་མང་ལོས་རེ་འབྱོར་ཡོད་ན་དེ་དང་འབྲེལ་བའི་ཐོག་ནས་མདོར་བསྡུས་གསུངས་ན། ལགས་ལགས། ད་ང་ཚོ་འདི་རྒྱ་གར་ནང་ལོགས་ལ་ད་ང་ཚོས་ད་སྒྲུང་གི་ལས་འགུལ་བཙུགས་དགོས་ཡ་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཆགས་འདུག་ཟེར་ན། རྒྱ་གར་ནང་ལོགས་ལ་ད་ལྟ་བོད་མིའི་གི་མི་འབོར་དེ་ད་ལོ་ལྟར་རེ་བཞིན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་པ། མང་པོ་ཅིག་ཕྱི་རྒྱལ་ཁག་ལ་ཕྱིན། འདི་ནས་ད་མི་འབོར་ཉུང་བ་ཕྱིན་པ་ནང་བཞིན་ང་ཚོའི་གི་ལོ་རྒྱུས་དེ་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད་པ། འོ་འདི་གི་ད་ད་ལྟའི་དུས་ཚོད་ལ་ང་ཚོ་སྒྲུང་འདྲ་བོ་ཅིག་བཙུགས། ཨ་ནི་བོད་པའི་གི་ལོ་རྒྱུས་དེ་ཅིག་ཉར་ཚགས་བྱེད་ཡ་ལ་ད་ལས་འགུལ་སྤེལ་དགོས་ཡ། སྒྲུང་ཟེར་དུས་ཙམ་པ་ལ་ད་ང་ཚོ་ཡང་མི་སྣ་ཆེ་ཁག་དང་དེ་འདྲའི་གི་ལོ་རྒྱུས་གཅིག་པོ་མིན་པ་བྱས། ང་ཚོའི་མི་དཀྱུས་མའི་གི་ལོ་རྒྱུས་དེ་ཚོ་ལ་ཅིག་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད་པ། ཨ་ནི་སློབ་གྲྭ་ཁག་ལ་ང་ཚོས་ད་ཟབ་སྦྱོང་སྤྲད་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ལ་དམིགས་ཡུལ་གཙོ་བོ་དེ་ཚང་མ་གློག་བརྙན་བཟོ་མཁན་ཅིག་ཆགས་ན་བསམ་བྱས་ང་ཚོ་དམིགས་ཡུལ་མེད་རེད་པ། ཨ་ནི་འདི་ང་ཚོ་ད་སློབ་གྲྭ་ཁག་ལ་ཟླ་བ་གཅིག་ཅིག་ཟབ་སྦྱོང་སྤྲད། འདི་བར་དུ་དེ་ལ་ཨ་ནི་སྤུ་གུ་ཚོ་ལ་སོ་སོ་གློག་བརྙན་བཟོས་བཅུག་ཨ་ནི་མཐའ་མ་དེ་ལ་གློག་བརྙན་བཟོས་ཀྱོག་དེ་མི་མང་ལ་བསྟན་ཡ་བྱུང་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་ལ་སྤོབས་པ་སྐྱེ་ཡ་དང་སོ་སོ་ལ་གདེང་ཚོད་སྐྱེ་ཡ་དང་ཨ་ནི་ནུས་པ་དམིགས་བསལ་ཅིག་འདུག་སྤྲད་ཐུབ་འདུག་ར། ཨ་ནི་དེ་ནས་ད་ང་ཚོའི་གི་ད་ཡང་ལམ་སྟོན་བྱེད་ཡ་གི་པྲོ་གྲམ་ཅིག་ཡོད་རེད། དེ་ལ་མེན་ཊར་ཤིབ། སྒྲུང་མེན་ཊར་ཤིབ་ལབ་ཀྱི་རེད་པ། འདི་ནང་ལོགས་ནས་ང་ཚོ་ད་སློབ་ཕྲུག་10་ལས་ལྷག་ཅིག་ད་ལྟ་ལོ་ཁ་ཤས་ཤིག་ནང་ལ་ཐོན་ཡོད་རེད། ཨ་ནི་ང་ཚོ་ལོ་རེ་རེ་ལ་སློབ་ཕྲུག་གཉིས་གཉིས་ལ་ཨ་ནི་འདུག་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་རེད། ལམ་སྟོན་ཐོག་ནས་ཡིན་པ་ཡིན་ན་རེད། འདི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་རྒྱབ་སྐྱོར་བྱེད་སྟངས་ཀྱི་ལམ་ཁ་གཅིག་འདི་ཕྱི་རྒྱལ་གྱི་གློག་བརྙན་བཟོ་མཁན་སྙན་གྲགས་ཆེ་བ་དེ་འདྲས་དང་ང་ཚོའི་གི་བོད་པའི་གློག་བརྙན་བཟོ་མཁན་གསར་པ་དེ་ཚོ་བར་དུ་ལ་མཐུན་འབྲེལ་བྱེད། ཨ་ནི་ཁོང་ཚོའི་གི་ང་ཚོ་ལ་འདུག་ལམ་སྟོན་བྱས་ནས་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད་པ། འདིའི་གི་ད་གྲུབ་འབྲས་ལ་ང་ཚོ་ད་ལྟ་ལོ་ཁ་ཤས་ཤིག་ནང་ལོགས་ལ་གློག་བརྙན་10་ལྷག་ཅིག་འདུག་ཐོན་ཡོད་རེད། ཨ་ནི་མུ་མཐུད་ནས་ང་ཚོ་ད་འདུག་བྱེད་ཡག་གི་བསམ་བློ་ཡོད། ལགས་སེ། དེ་ཟེར་དུས་ག་ནས་ད་ཚེ་བརྟན་ལགས་ཀྱི་ད་ལྟད་མོ་ད་ལྟ་བར་དུ་གྲགས་ཆེ་ཤོས་དེ་ད་ལྟ་ང་ཚོ་Bringing Tibet Home གཅིག་དེ་འགྲེམས་སྤེལ་ཞུས་ཚར་བ་རེད། དེ་གཅིག་གི་དངོས་གནས་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་ཡོད་ས་རེད། ཨ་ནི་སི་ཨོལ་རེད། དེ་བ་ལ་red carpet གི་ཝེལ་ཀམ་བྱེད་ཡ། ད་ག་ནང་བཞིན་stateless དེ་ད་ལྟ་འགྲོ་བཞིན་པ་རེད་པ། དེ་ཟེར་དུས་ག་ནས་Bringing Home ཟེར་ཡ་དེ་ཐོག་མ་ད་གཅིག་གི་དངུལ་དེ་གལ་ཆེན་པོ་རེད་པ། དངུལ་འབོར་ག་ཚོད་ཀྱི་རེད། འདི་གི་གྲུབ་འབྲས་འདྲ་བོ་ཞིག་ག་འདྲ་ཡོད་རེད། ད་ལྟ་འདི་མི་མང་ཚང་མས་ཀྱི་ལྟ་ཐུབ་པའི་གནས་སྟངས་འདྲ་ཅིག་ཡོད་རེད་པས། ལགས། ད་Bringing Tibet Home ཕ་ས་བུ་ཐུག་འདི་གློག་བརྙན་འདི་ང་ལས་ཀ་བྱེད་འགོ་བཙུགས་ཡ་འདི་2011་ལོ་ལ། ཨ་ནི་ང་དང་ད་ལྟ་འདི་བོད་པའི་གི་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ང་རང་གཉིས་མཉམ་དུ་བྱས། ཨ་ནི་གཙོ་བོ་དེ་ཁོ་རང་གི་ལོ་རྒྱུས་རེད། ཨ་ནི་ཁོ་རང་གི་ལོ་རྒྱུས་སྐོར་ལ་གློག་བརྙན་བཟོ་མཁན་དེ་ང་རེད་ར་བ། ཨ་ནི་ད་འདི་ད་ལྟའི་ཆ་ལ་ད་ལྟ་ཡ་ལ་ད་ལུང་པ་ལུང་པ་རེད་ཤག་ར་བ། ང་ཚོ་ད་ལྟ་ཌི་སི་ཊི་བྷིའུ་ཊར་འདི་ཨིང་ལན་ནས་རེད། འདི་ཡིན་དུས་ཙམ་པ་ལ་ད་གལ་སྲིད་ཨེ་མ་ཛོན་འདྲ་བོ་ཞིག་ཡིན་པ་ཡིན་ན་ཨེ་མ་ཛོན་པ་རའིམ་ལུང་པ་ཁ་ཤས་ནང་ལོགས་ལྟ་ཡ་ཡོད་རེད། ད་ག་ནང་བཞིན་ཨེ་པལ་ཊི་ཝི་ནང་ལོགས་ལ་འདུག་ལྟ་ཡ་ཡོད་རེད་བ། ཨ་ནི་འདི་ནས་ད་ད་ལྟ་གློག་བརྙན་ང་ཚོ་འགྲོ་དང་འགྲོ་བཞིན་པ་འདི་ས་མཐའི་ལས་དབང་། State of Statelessness། འདི་གཉིས་བར་དུ་ངས་ད་རེས་ང་ཚོ་དེ་ལབ་དེ་ཏཱ་ལའི་བླ་མ་མཐོ་སློབ་ལ་བསྟན་ཡག་གི་རྒྱུ་མཚན་གཙོ་བོ་འདི་State of Statelessness ས་མཐའི་ལས་དབང་འདི་ང་ཚོ་མི་མང་པོ་མཉམ་རུབ་བྱས་ནས་ལས་ཀ་བྱེད་པའི་གི་གྲུབ་འབྲས་ཅིག་རེད་ར་བ། ཨ་ནི་འདི་དང་ད་ཅིག་ཀོན་ཊ་ར་སི་ཊི་ལབ་ར། ཨ་ནི་ད་ལྟ་Bringing Tibet Home འདི་ཡང་མི་གཅིག་གིས་གང་ལབ་ན་ང་ཚོ་པར་རྒྱག་ཡ་མང་ཆེ་གསང་བ་ཐོག་ལ་བལ་ཡུལ་ལ་ཕྱིན། བོད་ཀྱི་ས་མཚམས་ལ་ཕྱིན། སྒེར་གཅིག་མི་གཅིག་གིས་ཨ་ནི་གློག་བརྙན་ཆ་ཚང་གཅིག་བཟོ་ཐུབ་པའི་གི་ཡང་ དཔེ་མཚོན་ཅིག་ཆགས་ཀྱི་འདུག་བ། འདི་དེ་ངས་སློབ་ཕྲུག་ཚོ་གིས་ཅིག་གཟིགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ལགས་ལགས། ལགས་སེ། དེ་ནས་དང་པོ་ཡང་སྙིང་རྗེ་པོ་ཅིག་ངས་ག་རེ་ཚོར་སོང་ན་ཁྱེད་རང་གི་མི་ཚེ་ཁྱེད་ཀྱི་འབྲེལ་བ་རེད་བ། ངའི་མི་ཚེ་དེ་ཆུ་གི་རྦ་རླབས་ཀྱི་ག་འདྲས་འགྲོ་བ་ནང་བཞིན་འགྲོ་ཐུབ་ཀྱི་རེད། དེ་ཟེར་དུས་ག་ནས་འཁྲུངས་ས་སྐྱོན་ཡོད་ས་མ་རེད་ད་རེད་པས། ལགས་ལགས། ང་སིང་གལ་ཡིན་ལགས། ད་འདི་བཙན་བྱོལ་གྱི་མི་འབོར་ཉུང་དུ་འགྲོ་བ་དེ་འདྲའི་ག་འདྲས་ཡིན་ན། ལགས་ལགས། མ་རེད། ང་ནང་མི་ནང་ལོགས་ལ་ཡང་ང་སྤུན་ཀྱག་བུ་མོ་མང་པོ་ཡོད་བ། ཨ་ནི་ཚང་མ་ལ་སྤུ་གུ་བྱས། ཨ་ནི་དེ་ནས་ད་ང་རང་ད་ད་ལྟ་བར་དུ་མི་ཚེ་སྐྱེལ་སྟངས་འདི་ལུང་པ་མང་པོ་ཅིག་ལ་འདུག་སེ་བསྡད་ཡ་བྱུང་ར། རེད་རེད་རེད། རྒྱ་གར། ཀོ་རི་ཡ། ཨ་ནི་ཡོ་རོབ། ཨ་རི། ཨ་ནི་ཨ་རི་ནང་ལོགས་ལ་ཡང་སི་ཊི་འདྲ་མ་འདྲ་ད་འདུག་སེ་ནས་ད་དུས་ཚོད་འདི་མང་པོ་ཅིག་ད་ལམ་ཁ་སྒང་ལ་སྐྱེལ་བསྡད་དུས་ཙམ་པ་ལ་ཨ་ནི་ག་དུས་ནས་གཅིག་པོ་འདྲ་བོ་ཅིག་འདུག་སེ་རེད་ཤག་ལགས། ལགས་སེ། འདི་ནས་ད་ཕལ་ཆེར་དུས་ཚོད་ཁྱེད་རང་ཕེབས་རན་ཤག་ད་གལ་ཆེ་ཤོས་གཅིག་ང་ཚོ་ཚེ་པད་མ་ཚེ་དབང་ལགས་ཀྱི་ད་ལྟད་མོ་འདི་གའི་དྲང་འདི་ཡོངས་གྲགས་ཆེན་པོ་ཞེ་དྲག་རེད། ངས་ཁ་ཤས་ཤིག་བལྟས་པ་ཡིན། དངོས་གནས་སྙིང་རྗེ་པོ་སྒྱུ་རྩལ་ཡག་པོ་ཞེ་དྲག་ཡོད་རེད། དེ་གཅིག་རེད། ཨ་ནི་པད་མ་ཚེ་དབང་ལགས་ཆ་བཞག་ན་བོད་ནང་གི་མི་གི་འཚོ་བ་འདི་ད་འཛམ་བུ་གླིང་ཅིག་ཁྱབ་བསྒྲགས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་པ། འདི་གཅིག་རེད། ཨ་ནི་ད་དཔེར་ན་ཚེ་བརྟན་ལགས་ཁྱེད་རང་ཆ་བཞག་ན་བཙན་བྱོལ་ནང་ནས་སྐྱེས་བསྡད་མཁན་ཅིག་ད་ད་ལྟ་ཁྱེད་རང་གི་གློག་བརྙན་འདི་གའི་དྲང་འདི་དཔེ་རྒྱ་ཁྱབ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཟེར་དུས་ག་ནས་ཁ་སང་པད་མ་ཚེ་བརྟན་ཚེ་དབང་ལགས་དང་འབྲེལ་བ་ཡོད་པ་དེ་གསུངས་སོང་། དེ་གཉིས་བར་དུ་གི་ཁྱད་པར་འདྲ་བོ་ཅིག་དམིགས་བསལ་གྱི་པད་མ་ཁོ་རང་གི་ལྟད་མོ་འདི་གའི་དྲང་རྒྱ་ཁྱབ་ཆེན་པོ་ཅིག་འགྲོ་དགོས་ཡ་ལ་ཡང་རྒྱུ་མཚན་འདྲ་བོ་ཅིག་ག་འདྲ་ཡོད་ན། འདི་བར་དུ་ཅིག་གི་ག་རེ་ཟེར་དགོས་རེད། ཞིབ་ཏུ་འདྲ་བོ་ཅིག་ལབ་ནས་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་ན། ལགས་ལགས། ད་པད་མ་ཚེ་བརྟན་ལགས་སྐོར་ལ་བཀའ་འདྲི་གནང་དུས་ངས་ཞུ་ཡ་ད་གལ་ཆེ་ཤོས་གཅིག་དེ་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ང་ཚོའི་གློག་བརྙན་State of Statelessness ས་མཐའི་ལས་དབང་འདི་གློག་བརྙན་གྱི་ལས་འགུལ་དང་པོ་འགོ་བཙུགས་ཡ་དེ་ང་རང་བསམ་བློ་གཙོ་བོ་བྱུང་ཡ་དེ་ད་ལྟ་པད་མ་ཚེ་བརྟན་ལགས་ཁོ་རང་སྔོན་མ་བཞུགས་ཡོད་དུས་ཙམ་པ་ལ་ང་ཚོ་ནིའུ་ཡོག་ལ་ཁོ་རང་ལོ་གཅིག་བཞུགས་རེད་བ། ཁོ་རང་ཕ་གིར་དབྱིན་ཇི་སྦྱངས་བྱས་བཞུགས་རེད། དེ་དུས་ཕར་ཚུར་གྲོས་བསྡུར་བྱས། ཨ་ནི་ཁོ་རང་དང་ཨ་ནི་ཁོ་རང་འདྲ་བའི་བོད་ནས་ད་སྒྱུ་རྩལ་བ་གི་གསུང་ཡ་ལ་བོད་ནང་ལོགས་ལ་བོད་མི་དཀྱུས་མའི་བསམ་བློ་ལ་སྐྱབས་བཅོལ་ནང་ལོགས་ལ་བོད་མི་དཀྱུས་མ་གི་མི་ཚེ་སྐྱེལ་སྟངས། ཁོང་ཚོས་ཀྱི་ཟ་སྟངས་བཏུང་སྟངས། སེམས་ལ་སེམས་ཁྲལ་ག་རེ་འཁྱེར་ཡོད་མེད། དགོང་དག་གཉིད་ཉལ་དུས་གཉིད་ལམ་ག་རེ་བསྟན་གྱི་ཡོད་མེད། དེ་འདྲའི་ཐོག་ལ་ཅིག་སྒྲུང་ང་ཚོ་ཞེ་དྲག་གོ་མ་མྱོང་། ཨ་ནི་འདིའི་ཐོག་ལ་ཅིག་ག་ལབ་རེད། གོ་འདོད་ཤུགས་ཆེན་པོ་འདུག་འདུག་ཅེས་གསུངས་པར་ང་དྲན་གྱི་འདུག་ར་བ། འོན་ཏེ་ད་ལྟ་ང་ཚོ་ས་མཐའི་ལས་དབང་གི་ལས་ཀ་བྱེད་དུས་ང་ཚོས་ད་གལ་ཆེན་པོ་གཅིག་དེ་གློག་བརྙན་བཟོ་མཁན་ཚང་མ་ལ་ང་ཚོ་ལབ་ཡ་དེ་མི་དཀྱུས་མའི་ལོ་རྒྱུས་དེ་གལ་ཆེན་པོ་རེད་ཤག་ཟེར་བ། ཨ་ནི་ད་སྲིད་དོན་ཐོག་ལ་ང་ཚོ་ཕྱག་ལས་མང་པོ་གནང་ཚར་རེད། ད་དུང་ང་ཚོ་མུ་མཐུད་ནས་བྱེད་ཀྱི་རེད། ཡིན་ནའི་ད་ང་ཚོའི་སྒེར་མི་དཀྱུས་མའི་སྐྱབས་བཅོལ་བོད་མིའི་འཚོ་བ་བརྗོད་རོགས། འདི་དེ་བཤད་ཡ་གལ་ཆེན་པོ་རེད་ཞེས་བྱས་འདུག་ཞེས་བསམ་བློ་འཁོར་སོང་རེད་བ། འདུག་བྱས་བྱས་ང་ཚོས་ས་མཐའི་ལས་དབང་འདི་འདུག་བཟོས་ཡོད་རེད་བ། འདི་ནས་གཞན་པ་གཅིག་འདི་ད་ལྟ་པད་མ་ཚེ་བརྟན་ལགས་ཐོག་ལ་ཅིག་སྐོར་ནས་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་སྔོན་མ་ནིའུ་ཡོག་ལ་ཐུག་བྱེད་དུས་ཙམ་པ་ལ་ཁོ་རང་གིས་ག་དུས་ཡིན་ནའི་བོད་ནང་ལོགས་ལ་ཡང་ཁོ་རང་གིས་བོད་ནང་ལོགས་སློབ་ཕྲུག་གཞོན་ཤོས་དེ་འདྲས་ལ་རྒྱབ་སྐྱོར་བྱེད་ཡ་དང་ཟབ་སྦྱོང་སྤྲད་ཡ་དང་དེ་འདྲས་མང་པོ་གནང་གི་ཡོད་རེད་རོ། ཨ་ནི་ཕ་གིའི་ཕྱི་རྒྱལ་ཁག་ལ་ཡོང་དུས་ཙམ་པ་ལ་ག་དུས་ཡིན་ནའི་ངའི་གི་ལས་ཀ་དང་ངའི་གི་འདི་ཐོག་ལ་སྤོབས་པ་བྱས་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་གང་གསུང་གི་མ་རེད། ག་དུས་ཡིན་ནའི་བོད་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གི་ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་རེད་ད་བྱས་བྱས་འདི་ང་ཚོ་ལ་སྟོན་ཡ་ཐབས་ཤེས་བྱས་ཡོད་རེད། འདི་འདི་ང་ཚོའི་ད་སྐྱབས་བཅོལ་ནང་ལ་བསྡད་མཁན་ཡིན་པ་ཡིན་ནའི་ཁོ་རང་གི་ད་ཤུགས་རྐྱེན་ཤུགས་ཆེན་པོ་ཅིག་སླེབས་སོང་བསམ་གྱི་འདུག་ར། ལགས་སོ། ཐུགས་རྗེ་གནང་། དེ་ནས་ད་གལ་ཆེན་པོ་གཅིག་དེ་གཅིག་གི་ཆགས་བསྡད་ཤག་ཞིབ་འཇུག་པ་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། པད་མ་ཚེ་དབང་ལགས་ཀྱི་ལྟད་མོ་འདི་གའི་དྲང་དེ་གཅིག་རྒྱལ་སྤྱིའི་གི་ནང་ལོགས་ཁྱབ་བསྒྲགས་ཆེན་པོ་ཞིག་ད་འགྲོ་བསྡད་རེད་བ། ཞིབ་འཇུག་པ་ག་རེ་གསུངས་པ་ཟེར་ན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རེད། དེ་བྱས་ལ་པད་མ་ཚེ་དབང་གི་ཤུགས་རྐྱེན་ཡོད་རེད་ད་ཟེར་ཅིག་བོད་ནང་གི་གནས་ཚུལ་ཟེར་ད་བོད་པ་ལ་ཅིག་འདུག་ཅིག་པད་མ་ཚེ་དབང་གི་ཆ་རྐྱེན་དེ་ཤུགས་ཆེན་པོ་ཡོད་རེད་གསུང་གི་ཡོད་རེད་བ། གཅིག་དེ་རེད། ཨ་ནི་འདི་ནས་ད་ཁོ་རང་གི་བོད་ནང་གི་སྐྱིད་སྡུག་གནས་སྟངས་དེ་རྒྱལ་སྤྱིའི་ནང་བཀྲམ་ཡ་ཞིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཚེ་བརྟན་ལགས་ཀྱིས་ད་བཙན་བྱོལ་གྱི་ནང་ལོགས་ལ་མི་དཀྱུས་མ་གི་འཚོ་བ་དེ་ག་འདྲས་ཡོད་རེད་ཟེར་དེ་འདིའི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཆ་ནས་ད་འདི་གཉིས་ཆ་ལོ་ཨ་ནི་ཁྱེད་རང་གཉིས་ཆ་གི་ཕྱག་ལས་ཡག་པོ་གནང་བ་རེད། ཨ་ནི་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ད་མཐའ་མ་འདི་ང་ཚོ་གཞོན་སྐྱེས་ཚོ་ཨིན་སི་པ་ཡ་རིང་ཞེ་པོ་ཅིག་ཁྱེད་རང་ལ་ལྟ་བསྡད་ཀྱི་འདུག་མཐོང་གི་འདུག་དེ་ཟེར་དུས་ག་ནས་གཞོན་སྐྱེས་ཚོ་ལྟད་མོ་བཟོ་ཡ་ལ་དགའ་པོ་ཡོད་རེད། ཡུ་ཊུབ་བཟོ་གི་ཡོད་རེད། ཨིན་སི་ཊ་གྷ་རམ་བཟོ་གི་ཡོད་རེད། ད་འདིའི་སྒང་ལ་ཡ་དམིགས་བསལ་གྱི་མེ་སེ་ཇི་ཟེར་དགོས་རེད། མཐའ་མ་དེ་དེ་འདྲ་ཅིག་གསུངས་ན། ལགས་འོང་། ད་ང་རང་ཚོ་ཆ་བཞག་པ་ཡིན་ན་ད་གློག་བརྙན་བཟོ་ཡ་གི་དབྱིངས་སླེབས་ཡ་དང་གློག་བརྙན་བཟོ་ཡ་གི་ད་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཡིན་ལབ་ན། ད་ལྟ་བར་དུ་ང་ཚོ་བོད་པའི་ལོ་རྒྱུས་འདི་ཕྱི་རྒྱལ་མི་གིས་མང་པོ་ཅིག་བཤད་བསྡད་ཡོད་རེད་བ། ཨ་ནི་ཡིན་ནའི་ད་ཕྱི་རྒྱལ་མི་གིས་ང་ཚོའི་ལོ་རྒྱུས་བཤད་པ་དང་ང་རང་ཚོའི་བོད་པའི་གི་བོད་པའི་ལོ་རྒྱུས་བཤད་པ་ཅིག་ཡོད་རེད་བ། འདི་བར་དུ་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། འོ་དེ་གི་ད་ག་ལབ་དགོས་རེད། ད་ང་ཚོའི་བོད་མི་གཞོན་སྐྱེས་ཚོ་གིས་ཕྱག་ལས་གནང་པ་ཡིན་ན། ཕྱག་ལས་ཡག་པོ་གནང་པ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་བྱེད་མཁན་100%ཡོད་རེད་ཟེར་བ། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ག་བ་ལ་ཡིན་ནའི་ད་ང་ཚོའི་བོད་པའི་གི་ འགྲོ་མ་ཐུབ་པ་ཡོད་མ་རེད་ཟེར་བྱས་བྱས་ཨ་ནི་ཞུ་འདོད་བྱུང་ཟེར་བ། ལགས་སོ། ཨ་ནི་ཤེལ་ཁང་མེ་ལོང་ནང་ལོགས་ལ་དེ་རིང་ང་ཚོའི་གི་ལྟད་མོ་གཟིགས་མཁན་གྱི་ད་གཞོན་སྐྱེས་ཚ་ཆེན་ཚེ་བརྟན་ལགས་དང་ཨ་ནི་གོ་སྐབས་གནང་བ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ད་ཕེབས་རན་ཤག་ཡང་དུས་ཚོད་ཆ་ནས་ཞེ་དྲག་མི་འདུག་མཐའ་མ་གཅིག་གསུང་ཡ་ཡོད་ན་ཨ་ནི་མང་ཚོགས་མཚམས་བཞག་ཡིན། ལགས་ལགས། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་དེ་ནས་རྒན་ལགས་མཇལ་བ་དང་ཨ་ནི་དེ་སློབ་གྲྭ་ལ་ཡ་སློབ་ཕྲུག་མཇལ་བ་དང་ཨ་ནི་རྣམ་པ་ཚོ་གིས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་རོ། ཨ་ནི་འདི་ཚང་མ་བསྔགས་བརྗོད་ཡོད། ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ལང་ཀ་ཐུགས་རྗེ་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།